འགྲུལ་ལྟ་ཡི་ས་ལ་མོ་གང་གི་ཡ། ཇི་བཟང་གི་ལྷ་དེ་ཞིང་ཡ་ཡ་ནི་ཡིན། རི་པ་ཡི་སྒྲོན་མེ་ཐོབ་པའི་ཡ། མིན་འཕྲོ་ཅི་གཏོང་ཐེན་དེ་ཡ་ཡ་ཡ་བར་ཡ་ཡ་ཡ། སེམས་ཁོང་གུ་ཡངས་པོ་བྱས། འཕྲོད་བསྟེན་ཡག་པོ་བྱས། སེམས་གུ་ཡངས་པོ་བྱས། ཨ་ནི་སྨན་བཅོས་དེ་ཚོ་ཧུར་ཐག་བྱས་བྱས། ཨ་ནི་ཏོག་ཙམ་དགོངས་པ་བཞེས་དུས་ཙམ་པ། སྙུང་གཞི་དེ་ན་ཚ་ཡོང་ཡ་དེ་ཁོང་ཚེ་རབས་སྔ་མ་གི་ལས་ཀྱི་དབང་གིས་རེད། ལས་དེ་ཚོ་མཉམ་པོ་ཏོག་ཙམ་སྒོ་ནས་བཤགས་པ་རྒྱག་ཡ་དེ་ཚེ་གལ་ཆེན་པོ་ཞེ་པོ་ཅིག་རེད་པ། འོ་དེ་ཚོའི་སྒོ་ནས་མིག་ཐེངས་མ་དང་ཡིག་ཆ་སྒོ་ནས་དེ་ཚོ་དེ་འདྲ་ཚོ་སྒོ་ནས་བསགས་བྱས་ལས་ཚོ་མཉམ་པོ་ཏོག་ཙམ་སྒོ་ནས་ཡག་པོ་ཅིག་བསགས་བྱས། ཨ་ནི་རྒྱུ་གཏོང་ན་འབྲས་བུ་གཏོང་དགོས་རེད་པ། འོ་ཡ་འོ་ཡ་འོ་ནི་ཐུགས་རྗེ་ཆེ། ང་ཚོ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་སྐབས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དེ་ནས། ཏོག་ཙམ་གི་དེ་སྙན་ངག་ཅིག་ཟེར་བ། ད་དེ་འདྲ་ལས་གྲུབ་པའི་གི་ད་གི་འདི་པ་ཧུ་དེ་རིན་པོ་ཆེ་ལ་ངས་དེར་ཕུལ་ཡ་ཡིན། དཔེ་ཡག་པོ་རེད་ཤག་དཔེ་ཡག་པོ་རེད། དེ་འདྲ་བལྟས་ཟེར་ཐུབ་ན་ཡག་པོ་ཞེ་དྲག་འདུག་དཔེ་ཡག་པོ།